ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡི་ཡིན་རོ། དང་པོ་དེ་ལ་ད་ད་རིང་ང་དེ་བའི་དང་པད་མ་མཚོ་མོ་ནང་ལ་དེ་ཡང་བསྐྱར་ཅིག་སྒོ་ནས་ཅིག་འདུག་སླེབས་དགོས་བྱས་སོང་རོ། ད་དེ་སླེབས་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་ཆགས་ཀྱི་འདུག་ལབ་པ་རེད་ཅེ་ན། ད་ཁ་སང་ཉེ་ཆར་ང་ཚོ་ཝ་ཤིང་མེ་ཤིན་ཞིག་འདུག་ཁོ་ཚོ་ལ་རག་བསྡད་དུས་དེ་ད་སེ་ཊིང་བྱེད་མ་ཐུབ་ཕྱིན་འདུག་ཡང་ཞག་མ་ཁ་ཤས་ཤིག་འདུག་འགོར་བསྡད་ཡོད་རོ། དེ་འདྲ་ཡིན་ཙང་ད་དེ་གཅིག་པོ་མིན་པ་བྱས། ཨ་ནི་གློག་ཀ་ནེག་ཤན་དེ་ཆ་ཚང་ཅིག་བཟོས་བྱས་རོ། དེ་བྱས་ཨ་ནི་ད་ཝ་ཤིང་མེ་ཤིན་ལ་ཆུ་དགོས་ཡོད་དུས་ཆུ་སིན་ཊེག་གི་ཆུ་དེ་ཆ་ཚང་ཅིག་ང་ཚོ་གི་པའིབ་ལེན་འཐེན་ཆ་ཚང་ཅིག་མི་སུས་བྱས་པུ་ར་ཆ་ཚང་ཅིག་བཟོས་ཚར་ཡིན། ད་ཆ་ཚང་ཅིག་བཟོས་ཚར་ནས་ད་ད་ལྟ་ང་ཚོ་དེ་བའི་དང་པད་མ་མཚོ་མོ་ནང་ལ་འདུག་སླེབས་བསྡད་རོ། ཨ་ནི་འདི་ཡི་གློག་གི་བཟོ་རྒྱུ་དེ་དང་ནང་ལོགས་ཀྱི་ཝ་ཤིང་མེ་ཤིན་ལ་ཀ་ནེག་བྱེད་རྒྱུ་པའིབ་དང་ནལ་ཀ་དེ་ཚོ་གར་རྒྱུ་དེ་ཚོ་ངའི་བརྙན་ཐུང་ནང་ལ་ད་ལྟ་རྣམ་པ་ལྷན་རྒྱས་ཚོ་སྟོན་གི་སྟོན་གི་བྱེད་དགོས་རོ། ད་དེའི་ཆ་ལ་ད་ལྟ་ང་ཞུ་ཡས་ཅིག་འདི་འདུག་རོ། ད་ཁོ་རང་གཉིས་ལ་ཁ་སང་20000་ཅིག་འདུག་ལྷག་བསྡད་ཡོད་རེད། ཁོ་རང་གཉིས་ལ་ངའི་ལག་པ་ལ་ཡོད་རོ། རེད་རེད། 20000་ཅིག་ལྷག་བསྡད་ཡོད་རེད། ད་ཁ་སང་ང་ཚོ་གི་གློག་བཟོས་གློག་ཆ་ཚང་ཅིག་བཟོས་བྱས་རོ། ཁོ་དེ་གློག་ཤོར་ཊེཇ་མང་པོ་ཆགས་བསྡད་ཤག་དེ་པའིབ་ལེན་དང་ཝེ་རིང་དང་བ་ལབ་དང་ད་ཧོལ་ཌར་དང་ཆ་ཚང་ཞིག་དེ་སུའིཆ་ཨོཕ་ཨོན་དང་ཆ་ཚང་ཞིག་གར་བྱས་རེད། དེ་ནང་བཞིན་ཨ་ནི་ཝ་ཤིང་མེ་ཤིན་ལ་ཨ་ནི་པའིབ་ལེན་ཀ་ལ་ནལ་ཀ་ཆ་ཚང་ཞིག་འདུག་འཐེན་བྱས་རོ། ད་དེ་ང་ཚོ་ཉོས་དེ་དུས་ག་ནི་རོ། གློག་དེ་ལ་ག་ཚོད་འགྲོ་སོང་ལབ་ན་2650་ཞིག་འདུག་འགྲོ་སོང་། 2650། 1000་ཅིག་ད་དེ་ཁོ་རང་གི་ལེ་བར་ཅར་ཇི་ཁོ་རང་ལ་1000་རོ། རོ། 1000་འགྲོ་རོ། 1000་ལས་རོ། ག་ཅིན་ལབ་པ་རེད། ཁོ་དེ་དང་པོ་དེ་ལྟ་ག་སླེབས་རེད། ལྟ་ག་སླེབས་དེ་ལ་གནས་སྟངས་ག་འདྲས་འདུག་འདི་གློག་ག་ནས་ག་ནས་འཐེན་དགོས་འདུག་འདི་ལྟ་ག་སླེབས་དུས་ག་ནས་ཁོ་ཡི་བིལ་ཅིག་ཕབ་བཞག་དགོས་རེད། ནེག་སི་ཊའིམ་ཡང་ཁོ་རང་ཕར་འགྲོ་ཅ་ལག་ཆ་ཚང་ཅིག་དེ་ལ་ག་རེ་དགོས་ཡོད་མེད་དེ་ཆ་ཚང་ཅིག་ཉོས་ཡོང་། ཨ་ནི་དེ་ལ་གར་བྱས་ཨ་ནི་ཊོ་ཊལ་སྒོར་མོ་2650་ཅིག་འདུག་འགྲོ་བསྡད་ཀྱི་འདུག་ར། ད་ང་ཚོ་ཡི་ཨ་ནི་ཡང་པའིབ་ལེན་འཐེན་རྒྱུ་དེ་ལ་ཨ་ནི་ད་ནལ་ཀ་དང་པའིབ་དང་ཀ་བླ་དང་དེ་ཚོ་ཆ་ཚང་ཉོས་ནས་སྒོར་མོ་640་ཅིག་འདུག་འགྲོ་བསྡད་ཡོད་རེད། སྒོར་མོ་640། ཊོ་ཊལ་སྒོར་མོ་3290་ཅིག་འདུག་འགྲོ་བསྡད་ཀྱི་འདུག་ཊོ་ཊལ་3290་ཅིག་ད་གློག་དང་དེ་པའིབ་བཟོ་མཁན་གཉིས་ཀ་ལ་འདུག་བཞིན་འགྲོ་བསྡད་ཤག་རོ། ད་དེ་ཡིན་དུས་ག་ལ་ཁོ་ཚོ་ང་ལ་ཁ་སང་20000་ཞིག་ངའི་ལག་པ་ལ་འདུག་བཞག་ལ་ནི་ངས་ཉར་བསྡད་རོ། ད་དེ་ནི་ད་ད་ལྟ་བེ་ལེན་སི་ག་ཚོད་ལྷག་གི་ལབ་ན། 16710་ཅིག་འདུག་ཨ་ནི་ཁོ་རང་གཉིས་ལ་བེ་ལེན་སི་ལྷག་བསྡད་ཡོད་རེད། 16710། ད་དེ་ངས་ད་ལྟ་ངའི་ལག་པ་ལ་རོ། ཁོ་རང་གཉིས་ལ་དངུལ་འདུག་རྩིས་རྒྱབ་མེད། ད་ད་ལྟ་འདྲ་བོ་ཅིག་ད་གལ་ཆེན་པོ་འདྲ་བོ་ཅིག་ག་རེ་ཆགས་འདུག་ལབ་ན། ད་ལྟ་USA་ནས་ནི་བསྟན་འཛིན་མེ་ཏོག་ཨ་རི་ནས་པད་མ་མཚོ་མོ་ལ་ནི་འདི་སྒོར་མོ་5000་ཅིག་འདུག་བསྐུར་སོང་། ཨོ་ཐུགས་རྗེ་གནང་། སྒོར་མོ་5000་ཅིག་བྱས། པད་མ་འདི་མེ་ཏོག་གི་ད། མེ་ཏོག་ངོ་ཤེས་ཀྱི་རེད། USA་ཨ་ཅག་མེ་ཏོག་ངོ་ཤེས་ཀྱི་རེད། ཨ་ཅག་མེ་ཏོག་ཨ་ནི་འདི་བྱས་ཨ་ནི་བསྟན་འཛིན་སྣང་གསལ་རོ་ཅིག་མེ། བསྟན་འཛིན་སྣང་གསལ་གྱི་བར་ཌེ། ཌོ་ཊར། རོ་བར་ཌེ་རོ། བར་ཌེ། སུད་སི་ནས་རེད་རོ། སུད་སི། སུད་སི་ནས་ཡིན་པའི་གི་ཨ་ནི་བསྟན་འཛིན་སྣང་གསལ་གྱི་བར་ཌེ་ལ་རོ། བར་ཌེ་ཆེད་དུ་ལོ་3་ཟིན་གྱི་ཡོད་ས་རེད། སྤྱི་ཟླ་5་པའི་ཏ་རིག་29་ལ་བསྟན་འཛིན་སྣང་གསལ་གྱི་འདུག་བར་ཌེ་ཆགས་བསྡད་ཀྱི་འདུག་རོ། འདི་གི་ཨ་ནི་པད་མ་མཚོ་མོ་ལ་ཡིན་གཅིག་མིན་གཅིག་སྒོར་མོ་5000་ཞིག་སྤྲད་རོགས་བྱེད་ལབ་ནས་འདུག་གསུངས་ལོ། ཨ་ནི་ད་ལྟ་ངས་ཁོ་5000་བྱས། ཨ་ནི་ཁོ་བ་དེ་5000་བྱས། སྒོར་མོ་10000་ཞིག་ངས་ཁྱེད་རང་ལག་པ་ལ་འདུག་ཁྱེད་རང་གཉིས་འདུག་སྤྲད་ལོ། འོ་དང་པོ་ཉིད་ལ་ངས་སྒོར་མོ་50000་1000་དེ་ངས་འདུག་སྤྲད་པ། ཨ་ནི་འདི་གློག་རིན་དང་ཆུ་རིན་དང་ད་ནི་འདི་གཅིག་པུ་མཉམ་དུ་སྤྲད་ཚར་ནས་འགྲོ་གི་རེད། ཏིས་ཀོ། 1000། 2000། 3000། 4000། 5000། 6000། 7000། 8000། 9000། 10000། 10000་དེ་འདིར་ད་ལོ། གཅིག་མེ་ཏོག་ལགས་ཀྱིས་བྱས། USA་ནས། མེ་ཏོག་ལགས་ཀྱིས་བྱས། སྟོང་ཕྲག་ལྔ་གཅིག་ཨ་ནི་སྟོང་ཕྲག་ལྔ་གཅིག་བསྟན་འཛིན་སྣང་གསལ་གྱི་བར་ཌེ་རེད་ཤག་ལོ། ལོ་3་ཟིན་གྱི་འདུག་ལོ་3། ལོ་3་ཟིན། ཏ་རིག་29། སྤྱི་ཟླ་5་པ་ཏ་རིག་2023་ལ་ཨ་ནི་ལོ་3་ཟིན་གྱི་ལོ། འོ་འདི་ཨ་ནི་ཁྱེད་རང་གཉིས་ལ་འདུག་སྤྲད་རོགས་བྱེད་ལབ་འདུག་ལགས་སོ། འོ་འདི་བྱས་ད་ཊོ་ཊལ་ཁྱེད་རང་གཉིས་10000་རག་སོང་། ད་ང་ལ་ཊོ་ཊལ་ཁྱེད་རང་གཉིས་ག་ཚོད་ལྷག་བསྡད་ཡོད་ལ། 16710་ཞིག་ངའི་ལག་པ་ནས་ལྷག་བསྡད་ཡོད་ལོ། འདི་ད་དེ་ལ་མེད་ན་ཁྱེད་རང་གཉིས་ད་ལྟ་དངུལ་དེ་ཁ་ཆེན་དེ་ཡོད་ཡོད་ཡོད། འོ་འདི་ད་ངས་ཉར་དགོས་ཀྱི་རྒྱུ་མཚན་དེ་ཡང་ཏིས་ག་ལ་ངས་དོན་དག་ཅིག་ཡོད་ནས་ངས་ཉར་ཡོད་རེད་རོ། རེད་རེད་རེད་འོ། ད་རྒྱུ་མཚན་ཆ་ཚང་ངས་བརྙན་ཐུང་ནང་ལབ་དགོས་ཡ་ཆགས་ཡོད་མ་རེད་རོ། ད་ཁྱེད་རང་གཉིས་དཔེ་ཆ་མང་པོ་བརྗོད་དུས་ཡང་ཐེ་སིང་བི་སིང་བཏང་བསྡད་ཀྱི་རོ། རེད་རེད། འདི་བྱས་ནས་ད་ཁ་སང་འདི་ངའི་བརྙན་ཐུང་ནང་ལ་ངས་ལབ་ཡོད་རེད། དཔེ་ཆ་འདི་ཚོ་བདག་པོ་ཡག་པོ་རྒྱབ་གཟེ་བོ་བྱེད། སོ་སོ་དགོས་ཡའི་ཅ་ལག་དེ་ཉོས། མི་དགོས་ཡའི་ཅ་ལག་དེ་ཚོ་མ་ཉོ་ཨ་ཟེར་ལབ་ནས་ངས་འདུག་རོ། དགོས་ཡའི་ཅ་ལག་དེ་ཡིན་གཅིག་མིན་ཉོ། ཟ་ཡ་འཐུང་ཡ་ད་ཕྲུ་གུ་ལ་ སྙིང་རྗེ་རྔན་པ་ཉོ་ཡས་ན་རེད། ཇུས་ཉོ་ཡས་ན་རེད། ལོ། ཁ་ལག་དེ་ནི་སོ་སོ་ནམ་རྒྱུན་ང་ཚོ་འབྲས་དལ་ཟ་དེ་གོ་རོ་ཚང་མ། ཕྱུག་པོ་ཡིན་ན་འབྲས་དལ་ཟ་འོ་རེད། སྤྲང་པོ་ཡིན་ན་འབྲས་དལ་ཟ་དེ་གོ་རོ། གཅིག་པ་གཅིག་རྐྱང་ཁྱད་པར་མེད་རེད་ལོ། པེ་ཤ་དེ་ཚོ་བཟོས་པོ་ཡག་པོ་བྱེད། ཨ་ནི་ད་ལྟ་ད་མེ་ཏོག་ཡ། ད་མེ་ཏོག་ལ་ད་བསྟན་འཛིན། མེ་ཏོག་ལ་ད་ སྣང་སེལ་ལ་ད་ནི་སྙིང་ཐག་པ་ཐུགས་རྗེ་ཆེ་ལ། ཨ་ཅེ་སྣང་སེལ་དང་ཨ་ཅེ་མེ་ཏོག་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། ཨ་ནི་ང་དཔེ་མི་སྲིད་དགའ་པོ་བྱུང་སོང་ཨ་ནི། ད་འདི་འགྲོ་སོང་འདི་འགྲོ་སོང་བཏང་རྒྱུ་ཞིག་དང་5000 5000བཏང་དོ། ད་འདི་སྙིང་རྗེ་སྤུ་གུ་གི་འདི་མ་ཁྲིད་གོ་ཏག་ཏག་ཡོད་རེད། ཡོང་འདི་ར། བའི་ལ་བའི་ལ་དེ་ཡ། མེ་ཏོག་གི་སྒོར་མོ་5000བྱས། བསྟན་འཛིན་སྣང་སེལ་སྐྱེས་སྐར་ཉིན་མོ་དེ། མེ་ཏོག་ལགས་དང་མེ་ཏོག་ལགས་ཀྱིས་སྒོར་མོ་5000ཞིག་གནང་འདུག་བསྟན་འཛིན་སྣང་སེལ་ལགས་ཀྱིས་སྒོར་མོ་5000ཞིག་གནང་འདུག་སྤུ་གུ་བར་ཐི་ཌེ་ལོ་3ཟེར། སྤུ་གུ་བར་ཐི་ཌེ་ལ་གནང་འདུག་ཐུགས་རྗེ་གནང་། ད་འདི་པེ་ཤ་དེ་ང་འདི་བྱེད་ཡོད་མེད་ག་ལ་ན་ང་ར་སྤུ་གུ་དེ་སྙིང་རྗེ་ལོ་3ལྷག་ཙམ་ལས་ཁ་གྲག་གི་མི་འདུག་འདི་གས་ང་ཧུན་སུར་ལ་ཁྲིད་མཁན་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ཚེ་རིང་། འོ་དེ་སྒོར་མོ་གཅིག་གཏོང་ཁྲི་གཅིག་ལ་ཏོ་དེ་ཨ་ནི་ང་ཨ་ཅེ་དང་། པེ་ཤ་འདྲ་མ་གཏོར་གི་མེད། ཨ་ཅེ་ཁོ་རང་གཉིས་ལ་ཨ་ཅེ་སྣང་སེལ་དང་ཨ་ཅེ་མེ་ཏོག་ལ། ཨ་ཅེ་མེ་ཏོག་ཨ་ནི་ང་དེ་ད་ནང་འོ་དེ་ཧུན་སུར་ལ་འགྲོ་གི་ཨ་ནི་སྤུ་གུ་ཁ་གྲག་གི་མི་འདུག་འོ་དེ་ང་དེ་ཨ་ཅེ་དེ་པེ་ཤ་སྟེར་བ་དང་ང་དཔེ་མི་སྲིད་དགའ་པོ་བྱུང་སོང་། ཨ་ནི་གཟའ་ཟླ་བ་ལ་གཟའ་ཉི་མ་ལ་གཟའ་ཟླ་བ་ལ་དགོངས་པ་ཞུས། ཨ་ནི་གཟའ་ཉི་མ་ལ་དེ་འགྲོ་ཡ་ཡིན། ཨ་ཅེ་དང་ཨ་ཅེ་གཉིས་ཀ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། བསྟན་འཛིན་སྣང་སེལ་ལབ་ཡ་དེ་གི་བུ་མོ་ཞིག་ཡོད་རེད་བ། འོ་དེ་ལོ་3འཁོར་གི་ལོ་3འཁོར་རེད་ཟེར་བ། ལོ་3ཟིན་རེད་ད། ལོ་3ཟིན་རེད། འོ་དེ་གི་ཏ་རིག་29རེད་ད། ཏ་རིག་29། ཕྱི་ཟླ་5པའི་ཏ་རིག་29ལ་ལོ་3ཟིན་གི་འདུག་བ། འོ་དེ་གི་ཨ་ནི་ཁྱེད་ཚོ་ལ་སྒོར་མོ་5000ཞིག་ཁྱེད་རང་གཉིས་སྤྲད་རོགས་བྱེད་ལ་ཧོ་ས། འོ་དེ་རེད་ད། ད་ལྟ་འདི་གི་ཆ་ལ་རེད་བ། ད་ངས་ད་ལྟ་ད་གློག་བསྒར་རྒྱུ་དང་ཨ་ནི་ཝ་ཤིང་མེ་ཤིན་གི་དེ་བརྙན་ཐུང་འདི་ཚོ་ངས་ཨ་ནི་མུ་མཐུད་ནས་ངས་དེ་སྟོན་དགོས་ལ་ནི་ཞུ་ཡ་ཡིན། ད་ང་ཡིན་རྩིས་གཙང་མ་ཆགས་སོང་ཨ། རྩིས་གཙང་མ་ཆགས་སོང་། ཨ་ད་ཡིན་ཡིན་ཡིན་ལག་ཁོ་ནས། དེང་སང་ཨ་ནི་གཙང་མ་འགྲོ་བསྡད་ཡག་པོ་བྱས་བསྡད། ཨ་ནི་སྐྱིད་པོ་བྱས་བསྡད། ལོ་དེ་ཚོ་གཙང་སོང་ཧ་གོ་སོང་། ཡར་མར་མང་པོ་ཡར་མར་མང་པོ་མ་འགྲོ། ཧ་གོ་སོང་། ཡར་མར་མང་པོ་འགྲོ་ནི་ཆོ་ཡོད་མ་རེད། རེད་རེད། དེ་ནས་སོ་སོ་ནང་ལས་ཀ་ཡོད་ན་བྱེད། ལས་ཀ་མེད་ན་ཨ་རམ་བྱས་བསྡད་དེ། ཨ་ནི་ལན་ད། རེད། ཡར་འཆམ་མར་འཆམ་བྱས་དེང་སང་མིང་འདྲ་མ་ལབ་སྤྱི་ཚོགས་ནང་ལ་མིང་གི་འདྲ་མ་འདྲ་ལབ་ཡོད་རེད། མིང་འདྲ་མ་ལབ་ཡོད། འོ་དེ། ད་ག་ཅིག་ལ་ནི་ཁྱེད་ཚོ་ལ་འདུག་སྦྱིན་བདག་དེ་ཚོ་སྙིང་རྗེ་ཁྱེད་རང་ཚོ་ཉམ་ཐག་རེད་ཉམ་ཆུང་རེད་བསམ་འདུག་ཤིང་ཁོ་ཚོ་དངུལ་དུ་བསྐུར་དེ་ཡོད་རེད་བ། སྤྱི་ཚོགས་ནང་ལ་སྐད་ཆ་འདྲ་མ་འདྲ་ཅིག་འདུག་སླེབས་དེ་ཡོད་རེད་བ། ངེད་ཀྱི་བརྙན་ཐུང་ནང་ལ་ནི་ཆོ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ནི་གཟབ་གཟབ་བྱེད། ནི་ཟ་ཡ་བཏུང་ཡ་དེ་ཚོ་ད་ཟ་འོ་རེད་བ། དེ་མ་ཟད་ཡར་འཆམ་མར་འཆམ་བྱེད་ཀྱི་འདུག་བ། འདི་ཨ་ནི་སྤྱི་ཚོགས་ནང་ལ་མི་མཐོང་སྣང་ལ་མཛེས་པོ་མཐོང་གི་ཡོད་མ་རེད། ཡག་པོ་མཐོང་གི་ཡོད་མ་རེད། ཁྱེད་རང་ད་བསམ་གྱི་ཡོད་མ་རེད་མི་ཡིས་མཐོང་གི་ཡོད་རེད། དེང་སང་སོ་ཤལ་མི་ཌི་ཡ་ལ་ཡ་དེ་ནང་ལ་རེད་བ། མི་ཡིས་རེད་བ་ཁྱེད་རང་ལ་ཁ་བཏང་མཁན་ཁ་བཏང་མཁན་ཡོད་རེད། ཁྱེད་རང་ལ་འདི་བྱེད་མཁན་ཡོད་རེད། འདྲ་མ་འདྲ་ཡོད་རེད། རེད་རེད། ལོ། གང་བྱུང་མང་བྱུང་ཡོད་རེད། ལགས་སོ། ད་དེ་དངུལ་དེ་ངས་ཆ་ཚང་ཞིག་འདུག་ཕུལ་ཚར་ཡོད་རེད་བ། ཨ་ནི་ད་དམིགས་བསལ་ཞུ་ཡ་ཡོད་པས་ད། ང་ད་རོགས་པ་བྱས་པ་དང་ང་ཚོ་དཔེ་ཆ་དགའ་བོ་བྱུང་སོང་། ཨ་ནི་ང་རང་གི་གཟའ་ཉི་མ་ལ་ང་རང་གི་སྨོན་ལམ་ཁང་ལ་བབས་ཏེ་སྨོན་ལམ་བྱས་ཡིན། ཨ་ནི་ཨ་ཅེ་དང་ཙི་ཙི་གི་གཡུག་འགྲོ་ཞིང་ཁོང་གཉིས་ཀ་ལ་ང་དཔེ་མི་སྲིད་པ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ང་དེ་གམ་དེ་གི་རོགས་པ་བྱས་སོང་། ང་རང་གི་དཔེ་མི་སྲིད་ཡག་པོ་བྱུང་སོང་། ཙི་ཙི་དང་ཨ་ཅེ་ཨ་ནི་ང་རོགས་པ་བྱེད་མཁན་ཚང་མ་ལ་ང་དཔེ་མི་སྲིད་དགའ་བོ་བྱུང་སོང་། ཕྱི་ཡི་བ་ལ་ད་ཨ་སོ་སོ་གི་ཕ་མ་གི་ལྟ་བ་རེད་སྤུ་གུ་ལྟ་བ་རེད་འདི་དཔེ་ཆ་དཀའ་ངལ་དང་སོ་ནས་ཡོང་གི་རེད་ཡ། ཚང་མ་ང་རང་གི་ངའི་ཐད་སོ་ཡ། ང་དེ་ཚང་མ་ལ་ཐུགས་རྗེ་གནང་། དཔེ་ཆ་སྟེར་བ་དང་ང་དཔེ་མི་སྲིད་དགའ་བོ་བྱུང་སོང་། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཁྱེད། ཨ་ནི་ཅི་ཟེར་ཤེར་དང་ལའིཀ་གཉིས་བྱེད་རོགས་ཨ་ནི་ཨ་ནི་ཅི་ཟེར་དང་ཨ་ཅེ་ལ་ཤེར་ལའིཀ་མང་པོ་དེ་ཚོ་གནང་དང་། ཨ་ནི་ཨ་ཅེ་གི་ཨ་ཅེ་ཇི་མི་ལགས་ཀྱིས་ཤེར་ཡག་པོ་གཏོང་གི་རེད། ཅོ་ཅོ་གི་ཡུ་ཊུབ་ཡག་པོ་བཟོས་རེད། ཨ་ནི་ཅོ་ཅོ་གི་ཇོག་ལ་ཧ་ལ་དགའ་བོ་རེད། ཨ་ནི་ཤེར་ལའིཀ་མང་པོ་དེ་ཚོ་གནང་དང་། ཡ་ཡ་ཐུགས་རྗེ་གནང་། ཡ་ཡ་ཡ། ད་གཞོན་རུ་འགྲོ་འདུག་ད། ཉི་མ་ཚེ་འདི་གཞོན་རུ་འགྲོ་འདུག་ཨ་ནི་ལ་ཡིན་ད། ཉི་མ་ཡིན་ན་ང་ཚོ་ཐུག་དེ་བོར་བ། ད་གཞོན་རུ་འགྲོ་འདུག་མ་ཡིན་ཅེ། ལེ་ལེ་བྱེད་རོགས། དེ་གཞོན་རུ་གཞོན་རུ་འགྲོ་འདུག་ཐུག་འདུག་ཉི་མ་གསུམ། བའི་བཀའ་དྲིན་ཡིན་ན་ལ་ཅེ། བའི་བཀའ་དྲིན་ཡིན་ན་སུའི་བཀའ་དྲིན་ཡིན་ན་གཞོན་རུ་གཞོན་རུ་འགྲོ་འདུག་ང་བའི་བཀའ་དྲིན་ཡིན་ནི། ཧ་གོ་འདུག་ང་གོ་ང་ཁོ་ང་སྐྱོ་ཤོར་ལ་ཡ་ཉིན་དེ། ང་ཆོ་ག་ལས་ང་ཆོ་ག་ཡག་པོ་རག་སོང་འདི་རེད། འོ་འདི་རེད། འོ་འདི། ད་ཡིན་ན་ལགས། འོ་འདི་རེད་ད། ང་ཡང་ང་འོ་འདི་ནས་ཆོ་ག་ཡག་ང་རང་གི་འོ་འདི་ཁྱོད་འདུག་ང་ཆོ་ག་ཡག་པོ་ད། ལ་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 ལ། ལ་ལ་ལ། ཆོ་ག་ག་ཅིག་འདུག་ལེ། ཆོ་ག་ཡག་པོ་འདུག་རེད་ད་ང་། ཡག་པོ་ཡོད་ལ་ད། ཡག་པོ་འདུག་ཨ་ནི། ཡག་པོ་འདུག་ཨེ། ཡག་པོ་འདུག་ཁ་ལག་ཡག་པོ་སྤྲད་དེ་ཡོད། ཁ་ལག་ཡག་པོ་སྤྲད་འདུག་ཁོ་རང་གིས་ང་ད་ང་རང་གི་བསམ་བློ་བཏང་ནས་ང་རང་གི་ཨོ་ནི་ལས་ལ་ཡོད་ད་ཡང་ཁོ་ང་ལ་ལྟ་གོ་རེད། ཁོ་ང་རང་ལ་འདི་ལྟ་ཁྱོད་རང་འདི་ལ་ཁ་ཐུག་མ་རེད། ང་ཁྱོད་ལ་ལྟ་ཁྱོད་ང་ལ་ལྟ། ཡ་ཡ་ཡ། ད་ཇོ་ཡ་ཇོ་མང་པོ་བླངས་ན་སྙན་པོ་མེད་རོ། ཨ་ནི་ཁོ་གཉིས་ལ་རོ་ཡ་ད་འདོད་རོགས་པ་བྱེད་ཀྱི་ཡོད་ན་མུ་མཐུད་གནང་རོགས་གནང་ཟེར་ལ་ནི་ཞུ་གི་ཡོད། ང་རང་གི་ངའི་བརྙན་ཐུང་ནང་ལ་ནི་འདི་ད་ད་ལྟ་ང་ལ་འདི་ཀོན་ཊེག་བྱེད་བྱས་ན་འགྲིག་གི་རེད་སི་ད། ཨ་ནི་ད་ལྟ་ངའི་གློག་འཐེན་རྒྱུ་དང་ཝ་ཤིང་མི་ཤིང་འདི་ཚོ་ངའི་བརྙན་ཐུང་ནང་ཏིས་ཏིས་སྟོན་གོ། ལགས་སོ། ཐུགས་རྗེ་གནང་། བརྙན་ཐུང་མུ་མཐུད་ནས་ད་ད་ལྟ་ཡང་། ཁ་སང་ང་ཚོ་བརྙན་ཐུང་དང་པོ་བཟོས་དུས་ག་ནས་རོ། ཨ་ནི་པད་མ་མཚོ་མོ་དང་བའི་ལ་ཨ་ནི་འདུག་ཝ་ཤིང་མི་ཤིང་འདུག་དགོས་འདུག་ལ་ང་ཚོ་བརྙན་ཐུང་ནང་འདུག་སྟོན་དུས་ག་ནས་ཨ་ནི་ཨོ་སི་ཀྲོ་ལི་ཡ་ནས་ཨ་ཅག་ཅིག་གིས་ཨ་ནི་ཝ་ཤིང་མི་ཤིང་གི་ཨ་ནི་དངུལ་དེ་འདུག་ང་ཚོ་ལ་བཏང་བྱས་རོ། ཨ་ནི་ད་ང་ཚོ་གི་ཨོན་ལན་ནས་ཆ་ཚང་ཅིག་མངགས་ཚར་རེད། ལི་ཀུའིཌ་བྱས། ཝ་ཤིང་མི་ཤིང་བྱས། ཨ་ནི་སི་པན་བྱས་འདུག་ཆ་ཚང་ཅིག་མངགས་བསྡད་དུས་ག་ནི་ཨ་ནི་དེ་ཅ་ལག་མ་སླེབས་ཉིན་ནས་ད་ང་ཚོ་འདུག་ཅ་ལག་སླེབས་ལ་ང་ཚོ་ཀམ་སེ་ཀམ་ཧབ་ཏ་གཅིག་འགོར་འགོར། ད་ཅ་ལག་ཆེ་འདི་ཚོ་མངགས་དུས་ག་ནི་འདི་འདྲ་ཡིན་ཙང་ཨ་ནི་ང་རང་ཚོ་གཞིས་ཆགས་ཨ་ཅག་ཅིག་གིས་ཨ་ནི་འདུག་ཝ་ཤིང་མི་ཤིང་འདུག་མོ་རང་ནང་ལ་འདུག་སྐད་ཆ་སྦྱིན་བདག་འདུག་དོན་བྱས་རོ། ཨ་ནི་ང་ཚོ་གི་དེ་གཉེར་ནས་ཨ་ཅག་དེ་མངགས་རྒྱུ་དེ་ང་ཚོ་ཆ་ཚང་ཅིག་ཀེན་སེལ་བཏང་ཡིན། ལི་ཀུའིཌ་བྱས། ཨ་ནི་ཝ་ཤིང་མི་ཤིང་བྱས། ཨ་ནི་སི་ཊེན། སི་ཊེན་བྱས་པུ་ར་འདུག་ཀེན་སེལ་བཏང་བྱས་ཡིན། ཨ་ནི་འདུག་མོ་རང་ལག་པ་ལ་མོ་རང་ལ་ཨ་ནི་འདུག་འབྱོར་ཚར་ཞེས་པ་དེ་གཉེར་ལ། ཨ་ནི་ང་ཚོ་ཝ་ཤིང་མི་ཤིང་དང་ཆ་ཚང་ཀེན་སེལ་བཏང་ཡིན་ཞུས་ཡིན། ཨ་ཅག་དེ་ཨ་ངོ་ཤེས་ཡོད། ང་རང་གི་སྤུན་ཀྱག་ཅིག་གིས་བཏང་ཤག་ཨ་ནི་ང་རང་སྤུན་ཀྱག་གིས་སུས་བཏང་འོང་དེ་ཧ་གོ་མ་སོང་། ཨ་ནི་ད་ནི་ང་རང་གི་སྤུན་ཀྱག་བཏང་དེ་ང་རང་ཐུགས་རྗེ་གནང་དཔེ་མི་སྲིད་དགའ་པོ་བྱུང་སོང་། ཨ་ནི་གང་ལབ་ད་དེ་ང་ལ་རོགས་པ་བྱེད་རོགས་གནང་དང་སྐུ་མཁྱེན། ཨ་ནི་ང་རང་གི་སྤུན་ཀྱག་གིས་དེ་འོག་ཏུ་ང་དཔེ་མི་སྲིད་དགའ་པོ་བྱུང་སོང་། ང་ནི་སྙིང་ནས་ད་ནམ་ཡང་བརྗེད་ས་མ་རེད། ཨ་ནི་ང་རང་གི་གྲོགས་པོ་དང་གྲོགས་མོ་དེ་ཚོ་དང་། ཨ་ནི་ཨ་རི་གི་ཡུ་ཊུབ་བྱེད་མཁན་དང་ངའི་སྤྱི་ཚོགས་དང་ཡུ་ཊུབ་བྱེད་མཁན་ཚང་མ་ལ་ང་གླིང་ཚང་མ་ལ་ཐུགས་རྗེ་གནང་སྐྱིད་པོ་བྱུང་སོང་། ང་དཔེ་མི་སྲིད་དགའ་པོ་བྱུང་སོང་། ཚང་མ་ལ་ཐུགས་རྗེ་གནང་། ད་ང་སང་ཉིན་ནས་ཡུ་ཊུབ་འགྲོ་བ་བཟོ་ག་མོ་ཁྲིད་འགྲོ་བ་ཟེར་ད་མོ་སྐད་ཆ་དཔེ་སྙན་པ་ཞིག་འདུག་ནས་སུམ་ང་ཕ་ལོབ་བཏང་འགྲོ་བཏང་འགྲོ་བྱེད། ང་ཁྱོད་ཁྲིད་ན་ཡག་ས་རེད་ད། ངས་འཇིགས་མེད་བཞག་རོགས། ངས་སྐྱེ་དམན་བཞག་རོགས། ཁྱོད་རང་ཁྲིད་འགྲོ་ན་ཡག་ས་རེད། ཨ་ནི་མེད་མེད་ད། སྐྱེ་དམན་ཡག་པོ་ད། སྐྱེ་དམན་ཡག་པོ་ད་ཡོད་རེད་དོ། ད་ཁྱོད་སྐད་ཆ་དཔེ་ང་ལ་སྙན་པ་ཞིག་འདུག་ནས་སུམ། དཔེ་སྙན་པ་ཞིག་འདུག་ནས་སུམ། གོ་ད་ད་སྐྱེ་དམན་གོ་ད་ཉན་གི། ང་ཐེངས་མ་ག་ཚོད་སླེབས་རེད། དེ་ཐེངས་མ་གསུམ་པ་མ་རེད། གསུམ་པ་རེད། བཞི་པ་རེད། གསུམ་པ་རེད། བཞི་པ་རེད། གསུམ་པ་རེད་བ། ད་ཐེངས་མ་གང་མང་མང་ཡོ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 ང་རྒྱག་མ་ཤེས་ང་དེ་ལ། ཡག་ཡག་ཡག་ང་ག་ཚོད་ཁྱེད་རང་མང་ང་ཚ་སླེབས་ན་ཁྱེད་རང་ལ་མི་ར་ར་བ་དེ་གི་རེད་ད། ཡོང་པ་ཕྱིན་ནས་འོ་དེ་རེད་ད། རེད་མ་རེད། ད་དེ་མ་རོགས་སྙིང་རྗེ་རོགས་པ་བྱེད་ཅོ་ཅོ་ལ་སླེབས་སོང་། བར་བར་ཅོ་ཅོ་སླེབས་སོང་། ཅོ་ཅོ་ཨ་ཅག་མོ་ལ་ཡང་སྙིང་རྗེ་གྲོགས་མོ་དེ་ཚོ་དཔེ་ཡག་པོ་འདུག་ད་སྙིང་རྗེ་ལབ་འོར་དེ་གྲོགས་མོ་དེ་ཚོ་སྙིང་རྗེ་རེ་ཤན་རྒྱག་ག་ལུས་འདུག་ད། གྲོགས་མོ་དེ་ཚོ་ལུས་འདུག་གྲོགས་མོ་དེ་ཚོ་ལུས་འདུག་ད། གྲོགས་མོ་དང་ཨ་ནི་ང་རང་གི་དཔེ་འཆམ་པོ་འདུག་ང་རང་གི་ཟུར་གྱི་སྤུན་ཀྱག་དང་ང་རང་གི་གྲོགས་མོ། གྲོགས་མོ་དེ་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་མོ། པད་མ་ཡིན་གྱི་དང་ཅོ་ཅོ་དཔེ་སྟོན་བྱས། ཨ་ནི་ང་རང་གི་གྲོགས་མོ་ཟུར་དང་ཨ་ནི་ང་རང་གི་སྤུན་ཀྱག་དང་ཅོ་ཅོ་བྱས། ཚང་མ་ང་ལ་ཕན་ཐོགས་སོང་། ཕན་ཐོགས་འདུག་རེ་ཤན་རྒྱག་ག་ལུས་འདུག་སྙིང་རྗེ། ཐུགས་རྗེ་གནང་ཚང་མ་ལ། འོ་འདི་ལ་འོ་འདི། ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། འོ་འདི། རོ་ཡ་གྲོགས་མོ་དེ་སྙིང་རྗེ་རྒྱག་ག་ལུས་འདུག་སྙིང་རྗེ། བདེན་པ་རེད། ད་མོ་རང་ཟུར་ལ་འདུག་ཀོན་ཊེག་བྱས་ནས་རྐྱང་དེ་གས་འདུག་ཟུར་ལ་མོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་གི་འདུག་འོ་འདི་འོ་འདི་ལ། ཟུར་ལ་འདུག་མོ་རང་ལ་འདུག་རོགས་པ་བྱེད་བྱེད་དེ་གས་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ལབ་ནས་ཞུ་གི་འདུག་དེ། སྙིང་རྗེ་ཡུ་ཊུབ་མ་བཟོ་མཁན་རེད་སྙིང་རྗེ། མོ་རང་གྲོགས་མོ་དེ་འདུག་ཡ། དེ་ཚོ་སྙིང་རྗེ་པད་མ་དང་མོ་རེ་ཤན་ཡོད་ཡ་ལ་རེ་ཤན་རྒྱག་ག་ལུས་འདུག་རེད་རེད། ད་ང་ཚོ་གི་མེ་སྒྱོགས་ཅིག་ལ་དཀྲིག་གོ་རོ་དེ། དཔེ་ཡག་པོ་རེད། དཔེ་ཡག་པོ་རེད། འོ་ནས་རེད། དེ་ལྗོངས་དང་དེ་ལྗོངས་དང་བོད་རང་གི་ང་ལ་དཔེ་རོགས་པ་བྱེད་འདུག་འོ་ནས་རེད། ང་རང་གི་གྲོགས་མོ་དེ་ཚོ་རེད། ང་རང་གི་གྲོགས་མོ་མང་པོ་ཡོད་ད། ཚང་མ་ལ་ང་ལ་ཕན་ཐོགས་སོང་། ཐུགས་རྗེ་གནང་། ཨ་ནི་པད་མ་གི་དང་ཅོ་ཅོ་དཔེ་སྟོན་དང་ཁོང་ཚོ་ཨ་ནི་བོད་རང་དང་དེ་ལྗོངས་ཁོང་ཚོ་པུ་ར་ང་ལ་ཕན་ཐོགས་སོང་། ང་རང་གི་གྲོགས་མོ་གི་ཡང་ནང་ལི་ལ་ཆུ་བུ་མོ་ཅིག་ཡོད། དཀར་མོ་ཆུ་ཆུ་ནང་གི། འོ་དེ་གི་ཕན་ཐོགས་སོང་། ཚང་མ་ཕན་ཐོགས་སོང་། ང་རང་གི་གྲོགས་མོ་ཨ་ནི་ཚོ་གྲོགས་མོ་མང་པོ་ཡོད་ད། ད་ང་མིང་ད་ཤེས་ད་ཤེས་གི་མེད་ད། ཡིན་ཤེས་ན་དམ་དང་འགྲོ་ད་མ་ཤེས། ད་གྲོགས་མོ་པོ་ཡོད་ད་འགྲོ་བ་ཁྲིད་ད་ཡ་ད་ཕན་ཐོགས་ཆེ་ད། ང་རང་གི་གྲོགས་མོ་ཡང་ངོ་མ་ཤེས་ན་མཐོང་ན་ཡང་ངོ་ཤེས་ད། མ་མཐོང་ན་ཡང་ཨ་ནི་ངོ་ཤེས་གི་མེད། ང་དེ་ག་ལ་ཨ་ནི་ཐམས་ཅད་པས་ང་རང་བས་རོགས་པ་ཡག་པོ་བྱེད་སོང་། ཐམས་ཅད་ང་ད་ནང་ངའི་གྲོགས་མོ་དེ་ཁྱེད་ཀྱི་འགྲོ་ས་ཟེར་ནས་ང་འོ་དེ་ང་མོ་ཡོད་ཕངས་སོང་ལ། དེ་ཚོ་བས་རོགས་པ་ནས་ཕངས་སོང་། ང་མོ་ཁོ་རང་གཉིས་ཀ་ང་ལ་ཡག་པོ་འགྲོ་བྱེད་རོགས་པ་འགྲོ་བྱེད་ཡག་པོ་འགྲོ་བྱེད་འགྲོ། ཨ་ནི་བས་པད་མ་ཡིན་གྱི་བས་ཡག་པོ་འགྲོ་བྱེད་འགྲོ། ཚང་མ་གི་པད་མ་ཡིན་གྱི་ད་ཁོ་ཚོ་གྲོགས་མོ་ཚང་མ་གི་རོགས་པ་ཡག་པོ་བྱེད་འགྲོ། ང་ཕན་ཐོགས་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ཅི་ཟེར་ཞེས་འདུག་ཨ། ཡ་ཡག་པོ་འདུག་ཨ། ང་ཕ་ལོབ་བཏང་འགྲོ་བཏང་འགྲོ་བྱེད་འདུག་ཨ། འོ་ཅི་སོང་། ཡུ་ཊུབ་པར་ཕ་ལོབ་བཏང་འགྲོ་བཏང་འགྲོ་བྱེད་འདུག་ད། འོ་ནས་སུམ། ད་ང་རྗེས་མ་ནས་ང་ཡོང་མེད་ད། བར་བར། བར་བར་ཡོང་ན་འོ་ནས་སུམ་ཟ་སུམ་བྱ་བའི་ཉེན་ཁ་ཡོད་ད་ང་ཚོ། འོ་ནས་ལ་ཡིན་ད། བར་བར་ཡོང་མེད་ད། ང་བའི་ལ་སྐད་ཆ་བཤད་ཡིན་ད། ཡེ་སི་ད་ཁོ་ར་བའི་ཡ་ག་ལས་ཀ་ཡོང་གི་ར། ང་ཚོ་ཁ་ལག་ཆ་ལ་ཟ་བོ་རེད། ཁ་ལག་མཉམ་པོ་ཟ་བོ་རེད། ང་སྐད་ཆ་བཤད་བཞག་ཡིན་ད། ང་ཟ་སུམ་བྱེད་ཀྱིན་པས་ལ། ཡག་པོ་ཡོད། ཨ་ཅག་ཡག་པོ་ཡོད་རེད། ཡག་པོ་དང་མེད་ལེ་མེད་ད་ཡག་པོ་ཡོད་རེད་ལེ། ང་མ་རེད། ང་ཁྱེད་རང་ཚོར་བར་བར་སླེབས་རོགས། ང་སེམས་པ་དེ་ཆགས་བསྡད་ཡོད་རེད། ཡ་ཡ་ཡ། རྩེད་མོ་ཞུ་ཡིན་རོ། དགོངས་འགལ་མེད་པ་ཞུ་ཡིན་རོ། དེ་སིས་ཇོག་ལངས་ན་སྐྱིད་པོ་འདྲ་བོ་བྱེད་རོ། འདི་བྱས་ད་ངས་ད་ལྟ་གློག་འཐེན་རྒྱུ་དང་ཨ་ནི་ཝ་ཤིང་མ་ཤིན་འདི་ཚོ་ངས་བརྙན་ཐུང་ནང་དུ་སྟོན་དགོས་རོ། ལགས་སོ། ཨོ་ད་འདི་བའི་དང་པད་མ་མཚོ་མོ་ནང་ཆགས་འདི་གོ་རོ། ད་འདི་དེ། འདི་ཆ་ཚང་ཞིག་ག་རེད། འདུག་ཤིན་མ་ཡོང་བྱས་དེ། འདི་ཆ་ཚང་ཞིག་ག་རེད་དེ། ད་ཁ་ཚེ་ཕིའུ་སི་མི་འདུག་ས་དེ། ནང་ལ་མི་ཊར་འགྲམ་ལ་ཕིའུ་སི་དགོས་གལ་ཆེན་པོ་དཔེ་ཆགས་འདི་གོ་རེད། གྲུ་ཁའི་འདྲ་བོ་རྒྱབ་བྱས་སོང་ན་ནང་ལོགས་ཀྱི་ས་སོ་སོ་གི་ཕི་རིཇ་འདྲ་བོ་དང་ག་རེ་ཡོད་ན་ཊི་ཝི་དང་ག་རེ་ཡོད་ན་དེ་ཚིག་གི་མ་འདི་མ་ཕིའུ་སི་དེ་མ་ཚར་རིང་གོ་རེད། གྲུ་ཁའི་རྒྱབ་སོང་ན། དེ་ཕིའུ་སི་དེ་གསར་པ་གསར་རྐྱང་ཞིག་ག་རེད་འདུག་ཤིན་དེ། གློག་སུ་ཝིཆ་བོག་ཆ་ཚང་ཞིག་ག་རེད། ད་དེ་འདི་མ་གློག་འདུག་ཐེ་བཞག་དེ། གློག་ཆ་ཚང་ཞིག་འདུག་ཐེ་བཞག་རེད་དེ་འདི་མ། དེ་པ། ད་དེ་བའི་གི་ཁྲུས་ཁང་ཆགས་རེད། གློག་དེ་གློག་པ། གློག་དེ་པར། ཨོ་དེ། ད་ཁྲུས་ཁང་ཆགས་རེད་ད་དེ། ད་དེ་ཤོད་ད་དེ། པད་མ་མཚོ་མོ་ལས་ཀ་བྱེད་མི་བཀོད་དེ་རེད། ད་དེ་དེ། འདི་གཉིས་ལ་རེད་བ། འདི་ནང་ལ་ནལ་ཀ་ཡོད་མ་རེད། ཆུ་པའིབ་ལེན་ཡོད་མ་རེད། ག་གུ་ཡོད་མ་རེད། གློག་ཡོད་མ་རེད། ག་གུ་ཡོད་མ་རེད། ད་དེ་དེ་ཆ་ཚང་ཞིག་འཐེན་ས་ཡིན། དེ་ཟེར་རོ་གནང་། ད་ལྟ་པད་མ་མཚོ་མོ་བཟོ་འདྲ་ཟེར་དེ། འདི་དོ། ཨ་ནི་གློག་དེ་འདི་ནི་ཡ་དེ་ཆ་ཚང་ཞིག་འདུག་འཐེན་ས་ཡིན་དེ་གློག་གློག་ཆ་ཚང་འདུག་འཐེན་ས་ཡིན་དེ་སུ་ཝིཆ་ཨོཕ་ཨོན་ད་དེ་ཆ་ཚང་དེ་བཟོས་ས་ཡིན། ཝ་ཤིང་མ་ཤིན་ཆུ་སྤྲད་ས་བྱས། ཨ་ནི་དེ་ཆ་ཚང་བཟོས་ས་ཡིན། ད་ཝ་ཤིང་མ་ཤིན་དེ་ད་ནང་ང་ཚོ་འདི་བྱས་ས་ཡིན། ཊེ་སི་བྱས་ས་ཡིན། དཔེ་ཡག་པོ་འདུག་རོ། འདི་ནང་བཞིན་ད་ལྟ་ཡུ་ཊུབ་ནང་ལ་ཆ་ཚང་ཞིག་སྟོན་གྱི་འདུག་ད་ཅོ་བའི་བའི་ཁོ་ར་ཧ་གོ་རོ། ག་རེ་ག་རེ་བྱེད་དགོས་མེད་ཧ་གོ་ད་གོ་ར། ཨོ། ད་ད་ལྟ་པད་མ་མཚོ་མོ་བཏང་གི་འདུག་དེ། པད་མ་མཚོ་མོ་ག་རེ་བཏང་ཡིན། ཆུ་དེ་འདི་མ་རེད། ཨ་ཡོ། ཆུ་དེ་འདི་མ་རེད། འདི་མ་རེད། འདི་མ་རེད། ཆུ་དེ་འདི་རེད་བ། འདི་མ་བཏང་། ཆུ་ཡོད་ན་དུ་དེ། དོན་ཚོགས་དེ་ཆུ་དོན་ཚོགས་དེ། ད་ཆ་ཚང་ཅིག་ཝ་ཤིང་མ་ཤིན་གྱི་དང་ང་རང་དང་ངའི་སྐྱེ་དམན་གྱི་པགས་ཚོད་ཀྱི་ཆ་ཚང་ཅིག་ཁོ་རང་གཉིས་ལ་བསླབ་ཚར་ཡིན་རོ། ཡིན་ནའི་དེ་ཡུ་ཊུབ་ནང་ཆ་ཚང་ལྟ་ཡི་འདུག་ད་ག་རེ་ག་རེ་བྱེད་དགོས་ཡོད་མེད་ཆ་ཚང་ལྟ་ཡི་འདུག་འོ་ལགས་སོ། ད་དུག་ལོག་བཀྲུས་ཡོད་དེ་པད་མ་མཚོ་མོ། ཆ་ཚང་བྱེད་ད། འོ་ཡ། ཆུ་བཀང་ས་ཡིན་ཕ་རུ། འདི་ལྟ་གི་ལྟ་གི་བྱེད་མ་ཤེས། ཨོ་ཨོ་ཆུ་འདུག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 ་ད་ལྟ་ཨོ་ག་ལ་བྱ། ཁྱོད་རང་བེད་སྤྱོད་ཡོད་དུས་ག་ཞིག་དགོས་རེད། འདི་ཨོན་བྱེད། འདི་ནང་བཏང་ཡིན་ན། འདི་ནང་མ་ཆུ་འདུག་འདི་ནང་བཏང་ན་འདི་ནང་མ་ཆུ་འདུག་གི་རེད། ཆུ་འདུག་གི་རེད། འདི་ཚུར་བཏང་ཡ་མེད་ད། འདི་ཚུར་བཏང་ན་འདི་ཚུར་ཤོར་འགྲོ་གི་རེད། ལོ་ཌའི་འདི་ལ་འགྲོ་གི་རེད། ཌའི་འདི་ག་ཅི་རེད་ལབ་ན་ཕ་ནི་བཀྲུས་ནས་སྐམ་ནས་དེ་ལ་ཁྱེད་རང་གནམ་གཤིས་སྡུག་ཅག་དང་དེ་འདྲ་ཡོད་ན་ཌའི་བྱེད་རེད། ད་འདི་ལ་བེད་སྤྱོད་ཡོད་མ་རེད། ཧ་གོ་སོང་། ཡང་འདི་ཕར་རང་འཇགས་བཞག་དགོས་རེད་ད། ཧ་གོ་སོང་། འདི་ནང་ལ་དུག་ལོག་ཁྱེད་རང་གི་ཆུ་དུག་ལོག་མང་ལོས་བླུགས་ཡ་ཡིན། མང་པོ་བདག་བདག་འོར་བླུགས་ཡ་ཡོད་མ་རེད་ད། ཕྱེད་ཀ་བླུགས་རོ། ཨ་ནི་འདི་ནང་ལ་སོ་རབ་བླུགས། ལི་ཀུའིཌ་བླུགས། ལི་ཀུའིཌ་ཁ་ཆུ་དུག་ལོག་ཨོ་མང་པོ་ཡོད་ན་གཅིག་ཕྱེད་ཀ་བླུགས། དུག་ལོག་ཉུང་ཉུང་མ་ཞིག་ཡོད་ན་ཁ་ཆུ་གཅིག་བླུགས། ཧ་གོ་སོང་། ཁ་ཆུ་གཅིག་བླུགས། ཨ་ནི་བས། དུག་ལོག་ནང་ཚོ་པོ་ལྷག་ཡོད་ན་དེ་ཁར་གི་ལབ་ད་ད་ཁར། དེ་ཁར་ལོ། དུག་ལོག་དང་དེ་གོས་ཐུང་དང་དེ་ཚོ་ནང་ལ་སྤུ་གུ་གི་པེན་སིལ་ལེ་ཇར་ཀོ་ཡིན་འདྲ་བོ་དང་དེ་འདྲ་ཚར་ཚོར་འདུག་ཨ། འདི་ནང་བླུགས་ཡོད་མ་རེད་ད། འདི་མི་ཤིན་ནང་ལ་ཁར་རེ་ཞིག་ན། ད་ལྟ་དེ་པོ་ཀེ་ཊི་ནང་ཐོན་ས་འདུག་ཨ། ད་ལྟ་ཐོན་ན་ཐོན་མ་ཤེས་མ་ཐོན་རེ་ཞིག་མི་ཤིན་ནང་ལ་ཁར་ན་མི་ཤིན་འཕྲོ་བརླག་འགྲོ། ལགས་སོ། མི་སྐད་བཏང་སོང་ན་ཡ། འགྲོ་སོང་འགྲོ། འགྲོ་སོང་ཅིག་འགྲོ་སོང་ཐེབས་པ། ཡ་ཡ། ཨོ་ས། ད་འདི་ཡུ་ཊུབ་ནང་ཆ་ཚང་ཞིག་སྟོན་ས་རོ། ད་ངས་བཏང་སྟངས་དང་འདི་ཚོ་ཆ་ཚང་ཞིག་ལབ་ཚེ་དུག་ལོག་ཅིག་བཀྲུས་ས་རོ་ད་ད། འདི་ཨེ་རེ་མ་ད་འདུག་སྐོ། བ་ལེམ་གང་ལེམ། ད་ད་ཅོ་བའི་བའི་གི་ཁྱེད་རང་ལབ་གི་ལབ་གི་བྱེད་ལོ། འདི་བྱེད། དེ་ཡོང་གི་རེད་པ་དེ། ལབ་གི་ལབ་གི་བྱེད་ལོ། ཨོ་འདི་རེད། ད་དེ། ཁྱོད་འདི་བཏང་ཚར་བ། ད་དུག་ལོག་ཅིག་བཏང་ཚར་བ། ད་འོ་དེ་ཆུ་བཤལ་བཏང་། ཆུ་བཤལ་བཏང་། ད་ཏིས་ཏིས་ད་ཁ་ཡོད་མ་རེད། ཨ་ནི་ཆུ་བཤལ་བཏང་ཤག་ཆུ་བཤལ་བཏང་ན་འགྲིག་གོ་ད། དེ་ཡོང་གོང་གི་བ། ཨ་ནི་ཆུ་བཤལ་བཏང་གི་ད་ཡོད་མ་པ་ར་བ་ལ། ད་པེ་སི་ད་འདི་འདྲ་སླེབས་སོང་ན་འདི་མི་སྟོན། འདི་མ་རེད། འདི་མ་རེད། འདི་ག་ཅི་ཕ་ཡི་ཟུར་ཟུར་འདིར། འདི་ག་ཅི་ཟུར་ཟུར། འོ་འདི། འདི་སྐམ་པོ། འོ་འདི་བཏང་མ་རེད། བཏང་མ་རེད། བཏང་མ་རེད། བཏང་མ་རེད་བཏང་། ད་ཌའི་ཆེན་ཏེ། འོ་དེ་ད། འདི་དཔེ་ཡག་པོ་སྐམ་ཤག་ག་སེ། Thank you ཨ་ཅེ། Thank you. དེ་དེ་ད་ཨ་ཅེ་གཉིས་ཀ་ད་ thank you ལེ། ད་དེ་སྐམ་ཚང་མ་མ་འཐེན། Thank you ཨེ་ག་བ་འཐེན་གོ་ད། ཇོ་ཇོ་རྐྱང་རྐྱང་བླངས་དེ་ཡ་ཁྱོད། ད་དུག་ལོག་ཡག་པོ་སྐམ་ཤག་ལ། བའི་འདི་རྙིང་པ་ཞིག་འདུག་ཨ། ཨ་མ་པེ་ལེ་ལོ་འགྲོ་འགྲོ། འདུག་ཨ། འདུག་ཨ། འདི་ཁྱེད་རང་གནམ་གཤིས་རོ། དགུན་ཁ་ལ་བྱེད་དགོས། ཞེ་དྲག་བེད་སྤྱོད་བྱེད་ཡ་མ་རེད། དགུན་ཁ་ལ་ནི་བེད་སྤྱོད་བྱེད། འདི་མང་པོ་མང་པོ་བེད་སྤྱོད་བྱས་ན། Light bill भी जाता है། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འདི་ག་རང་ལ་མཚམས་བཞག་ཡིན་རོ། ག་ཅི་ལབ་ན་དེ་པད་མ་མཚོ་མོ་ཝ་ཤིང་མི་ཤིང་ལ་དུག་ལོག་སྐམ་དུག་ལོག་བཀྲུས། དུག་ལོག་སྐམ་ཌ་རའི་བྱེད་ཆ་ཚང་བྱེད་ཚར། པད་མ་མཚོ་མོ། པད་མ་མཚོ་མོ་དེ། ང་རང་གི་སྤུན་ཀྱག་གི་འདི་ཝ་ཤིང་མི་ཤིང་སྤྲད་དོ་ཡ། ཨ་ནི་ང་རང་ཡོད་པའི་མི་ཚེ་ག་བ་ཆུང་ཚོ་དེ་རིང་དུག་ལོག་འུ་རེ་སྐམ་བཞག་ཡག་པོ་ཡོད་བྱུང་སོང་། ཚེ་བརྟན་ནང་བཀའ་དྲིན་ཆེ། ཨ་ནི་ཁ་ལ་ཨ་ཇི་མེ་ལ་ད་ཅེ་ལོ་ལ་ལ་དེ་ཡོ་ཡ། ད་ལས་ཅེ་ལོ་ནང་ད་ལས་ནམ་བ་རོ། ནམ་བ་རོ། ཡ་ཡ། ད་དེ་རིང་བརྙན་འདི་འདི་ག་རང་མཚམས་བཞག་ཡིན། ཨ་ནི་མོ་ལ་ནི་རོགས་པ་བྱེད་མཁན་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཨ་ནི་like, comment, share, subscribe དེ་ཅི་མི་ཞིག་གང་མང་མང་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། Bye bye, love you. ང་རང་སོ་ང་རང་སོ་དེ་རེད། སོ་དེ་འདི་འདྲ་ཅི་གནང་ན། མཇལ། སོ་བཞིན་མཇལ། དེ་ཡང་ཁ་མེད་རོ་ཡ། ཇི་ལྟར་གནང་མཁན་བྱས་ན་གནང་གི་རེད་ཡིན་ཇི། ད་ལྟ་ལོ་ཆུང་ཆུང་རོ་ཡིན་ཇི། ལགས་སོ། ཁ་ཅིག་ཅོ་བའི་གི་ཨ་མ་རེད་རོ། ཨ་མ་རེད་ཨ་མ། ཨ་མ་ཨ་ནི་སྐད་ཆ་ཚིག་གཉིས་གཅིག་གཉིས་ཤིག་ཞུ་ཡ་ཡོད་གསུངས་འདུག་ལ་སྐད་ཆ་ག་རེ་ལབ། ཁོ་ལ་ད་རང་ཁྱེད་རང་ཡིན་ན་ད་ད་རེས་ཁྱེད་རང་ན་སྐྱོ་ཡིན། ངེད་ལ་ལྷན་རྒྱས་ཚང་མ་གིས་རོགས་པ་གནང་དུས་ད་དཔེ་སེམས་པ་དགའ། ད་རང་ནས་སྨོན་ལམ་རྒྱག་ཆོག་དེ་འདྲ། ཉུང་ཉུང་ཚ་ཚ་མེད་པའི་ལུས་ལ་ཚ་ཆེན་སྐྱེ་བ་ཡོང་ལ་ཡང་དུ་སྐུ་མདོག་ཕེབས་པ་ཤོག་ཅེས་རེད། ད་རང་སྨོན་ལམ་རྒྱག་ཆོག་ད་ཧ་རུ་བསྡད་ན་ནི་ནུ་རུ་ལབ་གི་མི་འདུག་ནུ་རུ་བསྡད་ན་ཧ་ལབ་གི་མི་འདུག་ཅོ་བ་ལ་ནི་འགྲོ་ཡ་མེད་ཅེས། ད་རང་ནི་རྐང་པ་ན་ནི་འགྲོ་ཡ་མེད། ལྷན་རྒྱས་ཚོ་ཚང་མ་གི་ཐུགས་རྗེ་ཆེ། ད་རང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རུང་ཡིན་ན་རོགས་པ་གནང་། ད་རུང་ཡིན་ན་གནང་རོགས་གནང་། ཐུགས་རྗེ་ཆེ། ལྷན་རྒྱས་ཚོ་ད་རང་སྨོན་ལམ་རྒྱག་ཆོག་ལོ་ད་ནི་གང་གང་ངས་ད་རུང་ཨེ་མ་ལབ་ཆ་ཤོག་གི་ནི་ནི་ནང་དུ་སྐྱོ་བོ་ཆ་ནི་རྒན་གོག་ནི་རོ་མ་འགྲོ། ད་རྒན་ཚོ་ང་ཞུ་ག་ཁ་རུ་མི་རིང་འགྲོ་བྱས་མེད། གང་ནི་ནང་ལ་ཟ་ཡ་མེད་ནི་རེ་བྱས་ནི་ད་རྒན་ཚོ་ང་ཞུ་ག་ཁ་ད་ད་རུང་ཡིན་ན་ལྷན་རྒྱས་ཚོ་དེ་བི་ར་ནང་ལ་རོགས་པ་གནང་སྟེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རང་ཡིན་ན་སྨོན་ལམ་རྒྱག་ཆོག་ཁོང་ཚོ་ཁོང་ཚོ་ཕེབས་པ་ཤོག་ཅེས་སྨོན་ལམ་རྒྱག་ཆོག་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ནི་ལྷན་རྒྱས་ཚོ་ལ་རོགས་པ་གནང་། ཁོང་ཚོ་གཉིས་ནས་ཁོང་ཚོས་རོགས་པ་གནང་འདི་ལྟར་དཔེ་མ་སྲིད་སེམས་པ་དགའ་བོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རུང་ཡིན་ན་རོགས་པ་གང་ཡོང་ཡོང་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལྷན་རྒྱས་གཉིས་ལྷན་རྒྱས་གཉིས་ཐུགས་རྗེ་ཆེ། ལོ་རེ་རེ་ལྷན་རྒྱས་གཉིས་ནི་རོགས་རམ་གནང་ང་འདི་ཐུགས་རྗེ་ཆེ་བོ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ནི་ལྷན་རྒྱས་གཅིག་པ། ལྷན་རྒྱས་གཉིས་ལ་ཉུང་ཉུང་ཚ་ཚ་མེད་པ་ད་རང་སྨོན་ལམ་རྒྱག་ཆོག་ཧ་རུ་ད་ནི་ནི་ནུ་རོ་ལ་གི་ནི་ནུ་རུ་ད་ནི་ནི་ཧ་རོ་ལ་གི་ད་ཁོ་དེ་ཁོ་ག་འདྲས་འདུག་བ་ཁོ་ག་འདྲས་འདུག་བ་ཟེར་ཏེ་ད་རང་སེམས་པའི་མ་ཟེར། ད་ཁྱོད་རང་ནོར་དེ་མི་ཚོ་ཁ་ལག་སྤྲད་སོང་ན་ཁོང་ཚོ་ཅིག་ལ་ཁྱོད་རང་ཟས་མ་བྱུང་ཁོང་ཚོ་ཅིག་ལ་ཟས་ངས་ཧ་ཕྱིན་བལྟས་དེ་ཆེ་ཁོ་ཨོ་ཨོ་དེ་ཡིན་ན་ནི་ང་དགོང་དག་སླེབས་ཡོང་། ཨོ་དེ་མིན་དོ་དགོང་ང་ཧ་རུ་ལྷ་མདོག་ཁ་བོ་རེད། དེ་མིན་དེ་མིན་ཁོང་ཚོ་ལ་མངགས་ནས་བཞག་ཡོད། བེ་པོ་དེ་ཁ་ལག་ཟས་ཚུགས་མ་རེད། ངེད་ཚང་དུ་རོགས་པ་བྱེད་རོགས་བྱེད། ལགས་ལགས། ང་ཚོ་གང་ཐུབ་ཐུབ་ཅིག་རོགས་པ་བྱེད་ལོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལྷན་རྒྱས་ནི་མི་རོགས་པ་གནང་གི་ལ་ཐུགས་རྗེ། ལྷན་རྒྱས་རེ་མེད་ན་རོགས་པ་སུས་གནང་གི་རེད། ཧ་གོ་ཡ་མི་རེད། ཁོང་ཚོ་ནི་གང་ཐུགས་རྗེ་ཧ་གོ་མེད་རེད། ལྷན་རྒྱས་ཀྱི་ཐུགས་རྗེ་ཆེ། ད་རང་ཡིན་ན་སྨོན་ལམ་རྒྱག་ཆོག་ད་རུང་ཡིན་ན་ལྷན་རྒྱས་ཀྱི་ག་ག་ཉུང་ཉུང་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ལགས་སོ།